Alright. ཆུ་ཚོད་ཕྱེད་ཀ་རེད་ཟེར་ཞིག་ཀརྨ། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་མ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཀེ། ད་ད་ལྟ་དེ་རིང་ཨ་མ། ད་དེ་རིང་ང་ཚོ་ཆུ་ཚོད་9་པ་ནས་ཆུ་ཚོད་11་བར་དུ། 9་པ་ནས་11་བར་དུ་ཨ། ག་རེ། What? ཅ་ལག་ཉོ་ག་ད། ཨ་ལས་སབ་ཇི་ཉོ་ག་ལ་དང་། སབ་ཇི་ཉོ་ག་ཡིན་ནའི་རེད། ད་སུ་སུ་ག་པར་འགྲོ་དགོས་ཡིན་ནའི། ག་རེ་ཉོ་དགོས་ཡིན་ནའི་ཆུ་ཚོད་9་པ་ནས་ཆུ་ཚོད་11་བར་དུ་དུས་ཚོད་འདུག་ཨ། ད་དེ་བྱས་ནས་དེ་ད་ལྟ་ང་ཚོ་ཨ་མ་འགྲོ་ཡ་མ་རེད། ང་འགྲོ་ཡ་རེད། ཨ་མ་ནང་ལ་བསྡད་ཡ་རེད། ང་ནམ་རྒྱུན་འགྲོ་གི་ར། ང་ག་པར་ཕྱི་ལོགས་གྲོང་པ་ཁྱིམ་མཚེས་ཚོ་ལ་འགྲོ་ནའི་རེད། ག་པར་ཕྱི་ལོགས་འགྲོ་ནའི་ར། ཡར་སླེབས་པ་དང་ལག་པ is washing, you know, and face is washing, yeah, and morning and evening, you know. ཨ་ནི་སབ་ཇི་ཉོ་འགྲོ་གི་ར། ཡར་སླེབས་པ་དང་ལག་པ་འཁྲུ། གདོང་པ་འཁྲུ་བྱེད་ཀྱི་ཡོད་ཨ། ད་ཁྱོད་སབ་ཇི་ཉོ་དེ་རིང་ཁྱོད་འགྲོ་གི་ར། ཡར་སླེབས་ནས་ལག་པ་འཁྲུ་གདོང་པ་འཁྲུ་མ་བྱས་ན་ངས་ཁྱོད་བཏང་ཡིན་ས་ཡིན་བཏང་ཡིན་ཁོ་རང་མིན། དེ་རིང་ང་འགྲོ་ཡ་རེད་ཡ། ཨ་མ་བཏང་ཡ་མིན། ཨ་མ་ལོ་80་ཡིན་ས་རེད། ཨེ་མ་རེད། ད་ལྟ་དེ་མ་འགྲོ་རང་འགྲོ་རེད་དོ། མ་འགྲོ་རང་འགྲོ། མ་འགྲོ་རང་འགྲོ་རེད། ཁ་སང་ནས་ཧབ་ཏ་གཅིག་པུ་ར་ནང་བསྡད་བསྡད་པར། བསྡད་འོ་ར་སུས་བཏང་གི་རེད། ང་འདུག་ཨ། ངས་བཏང་གི་མ་རེད། ཧབ་ཏ་གཅིག་པུ་ར་ནང་བསྡད་བསྡད་པ་རེད། དེ་རེད། ཁྱེད་ཚ་ནི་ཡར་འགྲོ་རུ་ཧྥ་འགྲོ་ཡར་མར་བསྡད་ནང་བསྡད། ད་དེ་རིང་མ་འགྲོ་རང་འགྲོ་རེད་ཤག་སབ་ཇི་རྫོགས་ཚར་རེད། སབ་ཇི་ཉོ་ག་འགྲོ་རེད། ར་ཇི་མ་མཚམས་མཚམས་ར་ཇི་མ་དང་འབྲས་ཟ་ར། མཚམས་མཚམས་ན་དཱལ་དང་འབྲས་ཟ་ར། ཞོགས་ཀས་གོང་ད་རྩམ་པ་ཟ་ར། ཉན་གྱི་མི་འདུག་དེ་ཚོ། ཨོ་སབ་ཇི་ཟ་དགོས་རེད། སབ་ཇི is very important. ཨ་ནི་ཤིང་ཏོག་དེ་འདྲ་ཉོ་ག་འགྲོ་ཡ་ཡིན། ཨ་ཙེ་མ་ལ་ནམ་རྒྱུན་ད་སབ་ཇི་དཔེ་མང་པོ་ཟ་གོ་ར། ཤ་ཟ་གོ་མ་ར། ནི་སབ་ཇི་མང་པོ་ཟ་གོ་ར། ནི་འོ་འདི་གི་ར། ད་རྐྱང་ལ་ཤོག་ཤོག་ཨོ་ཁེ། ད་ད་ལྟ་ང་མར་འགྲོ་ཡ་ཡིན། ཨ་ནི་ངས་ཀྱི་བ་སྟོན་གི་སྟོན་གི་ཆུ་གོ་བེར་ག་ཅི་བ་ཛ་དེ་ད་ལྟ་ག་འདྲ་རུ་ཆ་དུ་སྟོན་བ་འགྲོ། ད་སྟོན་གོ་རོགས་ཁྱེད་ཚོ་ལ། ཁ་ལི་ཁ་ལི་ཧེ། ཨོ་ཁེ། ཁ་ལི་ཁ་ལི་དོ་ད་ཧམ་ད་ཚོང་ཁང་སྒོ་ཕྱེ་འདུག་ལ་སོ། ཨོ་ཁེ། ད་ཆུ་ཚོད་ཟིན་དུས་ཚོད། ཨོ་ཁེ། ད་ང་ཚོ་དེ་སབ་ཇི་ཉོ་བ་ལེན་དེ་ཁོ་ར་ཁྲིད་ཤེས་རོ། ད་ད་ལྟ་སྟོང་པ་རེད། ད་དེ་ནང་ཆེ་དང་སྡེ་དགེ་སའིཌ་དེ་ཚང་མ་སྟོང་པ་སྟོང་པ་ཚོ་དེ་ཀ་ཟེར་དེ་བན་བྱེད་ཤེས་རེད། ད་མི་དེ་ཚོ་ཁོ་རང་ཚོ་སབ་ཇི་ཉོ་བ་དང་ཚོ་གང་ཚ་ཡང་འགྲོ། སབ་ཇི་ཉོ་ཚར་དུ་མར་ལོག་འགྲོ་དགོས་རེད། ད་དེ་རིང་ཆུ་ཚོད་9་པ་ནས་ཆུ་ཚོད་11། ཆུ་ཚོད་9་པ་ནས་ཆུ་ཚོད་11་བར་དུ་དུས་ཚོད་དོ་འོ་ཟིན་ལེ་ཡིན། ཨོ་ར་ཉི་མ་ལ། ད་བཀྲ་ཤིས་བདེ་ལེགས། 6 meter, meter 6, meter 6 རེད་ཕ་རེད། 6 feet. ད་གཅིག་ལ་ད་དེ་ནས་ཆུ་ཚོད་9་པ་ནས་11་བར་དུ་རོ་སབ་ཇི་ཉོ་དུས་ཚོད། ཆགས་སོང་། ད་ཚང་མ་དེ་ཚོ་བི་རི་ལ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་འཕྲད་དེ་ཤ་ད། ད་ང་ཚོ་ཕ་རོ་ཚུར་རོ་བཤད་གཙོ་ཆེ་ཤོས་དཀོན་མཆོག་ལ་གསོལ་བ་བཏབ་མ་ནས་ད་རྗེ་བཙུན་སྒྲོལ་མའི་གཟུངས་སྔགས་འདོན་ཡ་རེད། དེ་གཙོ་ཆེ་ཤོས་སོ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 ་གི་གཙང་སྦྲ་འཕྲོད་བསྟེན་བྱེད་ཡ་གལ་ཆེན་པོ་མ་རེད། ད་ག་དེ་རིང་ག་རེ་ཉོས། ད་ཤིང་ཏོག་རང་རེད། ཤིང་ཏོག་ད་དེ། ཤིང་ཏོག་ཅན་ཅན་ཉོ་དུས་དེ་རིང་ཡང་། ཤིང་ཏོག་སྣ་450་ཉོས། དེ་ཁ་ཚ་ནས་མ་ཐོན་ནས་ཉི་མ་ག་ཚོད་འགྲོ་བ་ཛ་ལ། ད་ཉི་མ་བདུན་བརྒྱད་ལྷག་ཙམ་འགྲོ་སོང་། ཡང་འོང་འགྲོ་ས། སབ་ཇི་བཟོ་ཚར་ར། སབ་ཇི་ཚང་མ་བཟོ་སོང་། སབ་ཇི་བཟོ། སབ་ཇི་ག་གེ་མི་འདུག་གནད་འགག་ག་གེ་མི་འདུག་ད། མང་ཤོས་ག་རེ་ཟ་ཡོད་ད་ལྟ། མང་ཤོས་ད་ག་རེ་ལབ་དགོས་རེད། ཤིང་ཏོག་རེད་དྲག་ཤོས། ཤིང་ཏོག་ཟ་དུས། ཤིང་ཏོག་ར་ཟ། མ་རེད། ནང་སབ་ཇི་བཟོ་དུས་ག་ལ་དེ་ནི་ག་རེ་ཟ་ཡོད། ཨ་ནི་ཐུག་པ་སྐྱེ་ཡ་རེད། ཨོ་ཐུག་པ་ར། འཐེན་ཐུག་འཐེན་ཐུག་ཞོགས་ཀའི་རྩམ་པ། ཞོགས་ཀའི་རྩམ་པ། ཨ་མ། ཡག་ཤོས་དེ་རེད་ཤག་ད། ཨ་ཙི། ཨ་ནི། ཨ་ནི་ག་ད་ང་སབ་ཇི་ཉོ་ག་ལས་དེ་ལོག་འགྲོ་ཡ་ད། ཨ་ནི་ལྕགས་པོ་ནང་གི་ཚང་མ་ལ། ཡ་ཡ། ང་ཚོ་ད་ག་རེ་ལབ་དགོས་རེད། ས་གནས་དེ་ལ་ཡོད་པའི་ཨ་ནི་ནི་ད་ཚང་མ་ལ། དེ་སྐྱེས་ཆག་གོ་བ་ཅི་ཁྱོད་ཚོ་ཡིན་ན་དེ་བླ་མ་ཡིན་དེ་སངས་རྒྱས་ཤ་ཟེར་དཀོན་མཆོག་གསུམ་གྱི་ཁ་འཛིན་མཛད་ཤོད་མི་ཡོང་། ཡ་ཡ། ཡ། ཨོ་ཁེ། Thank you. ཨོ་ཡ་ཚེ། དེ་སབ་ཇི་ཉོ་ས་རེད་འགྲོ། མང་པོ་འགྲོ་ཤི་འདུག་དེ་ཕྱིན་ནས་ང་དེ་ཕྱི་ལོགས་བསྡད་དེ་ཡོད། དེ་ཚོང་ཁང་གཅིག་སྒོ་ཕྱེ་ཤག་དེ་ཚོང་ཁང་པུ་ར་བན་རེད། ད་ལྟ་ཆུ་ཚོད་9་པ་ནས་ཆུ་ཚོད་11་བར་དུ་སྒོ་ཕྱེ་ཆོག་རེད། འོ་དེ་སྒོ་ཕྱེ་ཡོད་རེད། ཨོ་དེ་གཅིག་ལས་ཤི་ཐུབ་ཡོད། རྒྱག་ཚོད་ཤི་ཉོ་དོ། ཨོ་པར་ཊི་པར་ཊི། པར་ཊི་རེད། པར་ཊི་པར་ཊི། ཨ་ནི་ང་ཚོ་ཚིག་དེ་ཅི་ལ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་རེད། ད་ད་ལྟ་དེ་ང་ཚོ་ལ་དེ་144་བཙུགས་བཞག་ཡོད་རེད། ད་ད་རིང་དེ་ཆུ་ཚོད་9་པ་ནས་11་བར་དུ་ཉོ་ཆ་རྒྱག་ཆོག་ཡ་དེ་རེད། ང་ཚོ་དེ་ད་དེ་སྤྱི་བཏང་མི་ཡང་བར་མཚམས་བཞག་ཡ་དང་དེ་ཚོ་ལྟ་ངེས་ ཡིན་པའི་ཆ་ད་འདི་ལྟ་བསྡད་ཡོད་ཁོས་སྤྱི་བཏང་སྦིར་མི་མང་དེ་ཚོ་དཔེ་མ་སྲིད་སྒྲིག་འཛུགས་ཡག་པོ་བྱས་ལྟ་ཡ་དེ་ཚོ་ཡག་པོ་ལྟ་གི་འདུག་རེད་བ། ད་འདི་ཏ་རིག་སྤྱི་ཟླ་5་པའི་ཏ་རིག་2་བར་དུ་ང་ཚོ་ད་ལྟ་འདི་བར་མཚམས་བྱས་བསྡད་དགོས་རེད་བ། ཀོ་རན་ཊིན་བྱས་ནས། དེ་གཞུག་ལ་ནི་ཡང་ཨེས་ཌི་ཨེམ་གྱི་ཡང་གནས་སྟངས་ལ་ལྟ་བྱས་ནས་ཡར་ཕར་གྱི་སྡོད་ལྟ་ཡ་རེད། ད་ལྟའི་དུས་ཚོད་ལ་ན་ཚ་ཏིས་ཏིས་ང་ཚོ་བསྡད་ཡོང་བསྡད་ཀྱི་འདུག་རེད་བ། དེ་ད་ང་ཚོ་ཚང་མ་གཟབ་གཟབ་བྱེད་དགོས་ཡ་དང་། ཁ་རས་རྒྱག་དགོས་ཡ་དང་ཨ་ནི་བར་མཚམས་བཞག་དགོས་ཡ། ལག་པ་ཡང་སེ་ཡང་སེ་འཁྲུ་དགོས་ཡ། རབ་ཏུ་བྱུང་ན་ནང་རང་འཛུལ་ཡ་བྱས་ཕྱི་ལོགས་ལ་མ་ཐོན་ཡ་བྱས། སྤྱིར་བཏང་ད་ཕྱི་ལོགས་ཐོན་ཁོ་རང་ཆོག་གི་ཡོད་མ་རེད། ད་རེས་ད་ལྟ་ཐོན་ཡ་ལ་མ་གཏོགས་ཨ་ནི་ཚང་མ་ལ་ནང་ལ་འཛུལ་བསྡད་ཡ་རེད། ཨོ་ཡ། Thank you. ང་ཚོ་ད་ལྟ་དེ་སྟོང་པ་སྟོང་རྐྱང་རེད། ད་ལྟ་ཐོན་ཆོག་རེད། གཞན་པ་ང་ཚོ་ཐོན་ཆོག་གི་མ་རེད། ཚོང་ཁང་པུ་ར་བན་རེད་ད་ལྟ། आलू किन्ने तोड़े पे मैं दिखड़ा भी है ना, परसों दा ऑर्डर कि'यां बनांगा? स्यापा बड़ा है ना मेरे। तू फिल्मां बनांदा रह मेरे। है ना मेरा पिक्चर का। अच्छा। मित्र। मित्र। बिजी है आप। बहुत बिजी यार। कितना बजे? 11 बजे तक है क्या? 11 बजे तक है। ཨ་ནི་དེ་ང་ཚོ་དེ་དབང་འདུས་ལ་ཐུག་སོང་ར། ཨ་ནི་ཁོ་རང་ད་ད་ལྟ་ཆུ་ཚོད་9་པ་ནས་11་བར་དུ་ཤོ་པིང་བྱས་ཀྱི་རེད། འོ་དེ་ཕྱིན་སླེབས་འགྲོ་དེ་ཤག་ཨ་ནི་ཁོ་རང་ལ་ངས་ཅིག་ཁོ་རང་གི་བསམ་ཚུལ་འགྲོ་དང་ཁོ་རང་ད་ལྟ་སི་ཅུ་ཨེ་ཤན་དེ་ལ་ག་འདྲས་འགྲོ་ཕིལ་བྱེད་འདུག་འོ་དེ་ཅིག་ལབ་རོགས་བྱེད་ད་ལས་ར། ཨོ་ཡ། ཨོ་བཀྲ་ཤིས་བདེ་ལེགས། དེ་ནས་ད་ད་ལྟ་ཨ་བུ་ཀརྨ་གི་བརྙན་ཐུང་ཡུ་ཊུབ་གཟིགས་མཁན་ཚང་མ་ལ། ད་ང་རང་ཚོ་སྦིར་གྱི་གནས་སྟངས་དང་མ་སོང་ན་མདོར་བསྡུས་ཅིག་ཞུ་བ་འདྲ་ཞུས་ན། ད་འཛམ་གླིང་ཡོངས་རྫོགས་ལ་ན་ཚ་འདི་རྐྱེན་གྱིས་དཀའ་ལས་ཁག་པོ་འདྲ་ཆགས་ཡོད་རེད། ང་ཚོ་གཞིས་ཆགས་ལ་ཡང་དངོས་གནས་ན་ཚ་འདི་གི་ཐོག་ནས་དཀའ་ལས་ཁག་པོ་བཟོས་སོང་། དེ་ནས་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་རེད་ཤག་ལབ་ན། དོ་བདག་སོ་སོ་གི་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་གཙོ་བོ་དེ་ད་ཕྱི་ལོགས་འགྲོ་དུས་ཙམ་པ་ད་དེ་རིང་ཁ་སང་ང་ཚོ་སྦིར་གཞིས་ཆགས་ལ་ཡང་དངོས་གནས་ཀྱི་རྒྱ་གར་གཞུང་གི་ངོས་ནས་སྒྲིག་ཁྲིམས་དམ་པོ་འདྲ་ཅིག་བཟོས་བྱས། ད་ལྟའི་ཆ་ལ་དེ་ནས་ཅིག་ཀོན་ཊེན་མེན་ཊི་ཛོན་ལབ་ནས་བཟོས་ཡོད་རེད། དེ་ནས་ཕྱི་ལོགས་འགྲོ་དུས་ཙམ་པ་ཁ་ལ་ཁ་རས་གོན་ཡ་རེད། དེ་ནས་ཅིག་གདོང་པ་ལ་གོན་ཡ་འདི་འདྲ་ཡོད་ན་དཔེ་ཡག་པོ་ཡོད་རེད། དེ་འདི་དང་མཉམ་དུ་དེ་ནས་རྣམ་པ་ཚོ་ད་ག་རེ་འདུག་ལབ་ན། ང་ཚོ་ནང་ལ་བསྡད་བཞུགས་རིང་ལ་ཡང་ཚང་མས་ཀྱི་དོ་བདག་སོ་སོ་གི་ཁ་ལ་ཁ་རས་གོན་གོན་པ་འདི་ན་ཡག་པོ་འདུག་གང་ཡིན་ཟེར་ན་ན་ཚ་འདི་སུ་ལ་འགོས་ཡོད་མེད་ཧ་གོ་ཡ་དེ་དཀའ་ལས་ཁག་པོ་འདྲ་ཞིག་རེད་ཤག་དེ་ནས་ང་རང་འདྲ་བོ་ཞིག་ན་ཁ་སང་ཅིག་ད་ནང་ལ་ཅིག་བསྡད་དུས་ཙམ་པ་ལ་ནང་མི་ཚང་མ་ལ་ཁ་ལ་ཁ་རས་གོན་ལབ་ནི་ལབ་ཡོད་ལ། དེ་ནང་ལ་ང་ཚོ་ནང་མི་ཚང་མ་ལ་ན་ཚ་དེ་འདྲ་ཁེལ་ཡོད་མ་རེད། ཡིན་པ་ཡིན་ན་ད་ལབ་ཤེས་མི་འདུག་འདི་བྱས་ནས་རྣམ་པ་ཚོ་ཚང་མས་ཀྱི་སོ་སོ་བདག་པོ་རྒྱག་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་ཤག་འདི་ནང་བཞིན་གྱི་རྒྱ་གར་གཞུང་ཡིན་ན་འདྲ། ང་རང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དེ་ནི་ཅིག་སྒྲིག་གཞི་ག་འདྲ་ཅིག་བཟོས་པ་འདྲ་ཡང་འདི་ང་རང་ཚོ་བདག་པོ་རྒྱག་དགོས་ཡ་དང་། ང་ཚོ་འདི་ལ་དངོས་གནས་ཀྱི་ག་ལབ་དགོས། ང་རང་ཚོ་གི་ངོས་ནས་འགན་འཁྱེར་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། སོ་སོ་སྲོག་དེ་གལ་ཆེན་པོ་རེད། སོ་སོ་ནང་མི་སྲོག་གལ་ཆེན་པོ་རེད། དེ་ནས་ད་ལན་གྱི་དུས་ཚོད་དེ་ལ་རྒྱ་ནག་གི་དངོས་གནས་ན་ཚ་དེ་གི་འཛམ་གླིང་ཡོངས་རྫོགས་ལ་དཀའ་ངལ་སྤྲད་ཡོད་རེད། ང་རང་ཚོ་བོད་པ་ལ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། ད་ན་ཚ་དེ་གི་འཛམ་གླིང་ཡོངས་རྫོགས་ལ་དཀའ་ལས་སྤྲད་ཡོད་རེད། དེ་བྱས་ནས་ཚང་མས་ཀྱི་གཟབ་གཟབ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨོ་ཡ། ཨ་ནི་ད་ལྟ་ཅིག་ཕེ་སི་ཤིལ་ཅིག་བཟོས་དོ། འོ་དེ་ལ་མདོར་བསྡུས་ཅིག་ལབ་ན། ཨོ་ད་དེ་ཕེ་སི་ཤིལ་ཨིན་ཇི་ནང་ཕེ་སི་ཤིལ་ང་ཚོ་བོད་སྐད་ནང་ལ་གདོང་ཁེབས་ལབ་ཡོད་རེད་བ། དེ་ནས་ད་ཟླ་ཉིན་ལོ་ད་སྤྱི་ཟླ་3་པ་ལ་རྒྱ་གར་རྒྱལ་ཡོངས་ལ་ང་ཚོ་ཅིག་སྒོ་རྒྱག་ཡ་གི་དུས་ཚོད་འགོ་བཙུགས་ནས་བྱས་བྱས། དེ་ནས་ང་རང་ཚོ་སྦིར་ནང་ལ་ཡོད་པའི་ཅིག་ང་རང་ཚོ་མི་མང་གི་མཉམ་རུབ་ཀྱི་ཐོག་ནས་དེ་ནས་ང་ཚོ་བོད་ཁམས་ཟུར་བཞི་ཅིག་བོད་ཁམས་ཟུར་བཞི་ཚོགས་པ་གི་དཔལ་འབྱོར་རོགས་རམ་ལ་བརྟེན་བྱས་དེ་ནས་ཧི་མ་ཅལ་མངའ་སྡེ་ཡོངས་རྫོགས་ལ་རིན་མེད་ཀྱི་ཐོག་ནས་ང་ཚོ་གི་ཞབས་ཕྱི་ཞུས་ཡོད་རེད་ལ། འདི་ནང་བཞིན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་དེ་ནས་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་ལ་ང་རང་ཚོ་གཞིས་ཆགས་ཀྱི་ངོས་ནས་སྦིར་དང་ཅོང་ཏ་ར་གཞིས་ཆགས་ཀྱི་ངོས་ནས་དེ་ནས་ཞབས་ཕྱི་ཞུ་ཡའི་གོ་སྐབས་རག་ཡོད་རེད། དེ་ནས་ད་ལྟ་གདོང་ཁེབས་གོན་ཡ་ད་ལྟ་ངས་གོན་བསྡད་པ་འདི་འདི་ག་རང་རེད། དེ་ནས་ང་རང་ཚོ་བོད་པ་གི་ངོས་ནས་ང་རང་ཚོ་བོད་པ་གཞིས་ཆགས་དང་བོད་པ་མི་མང་ནང་ལོགས་ཙམ་མ་ཡིན་པར་རྒྱ་གར་ལ་ཡང་ང་ཚོས་ཀྱི་ཞབས་ཕྱི་ག་ལ་ག་ཙམ་ཅིག་ཞུས་བྱས། དེ་ནས་དུས་རྒྱུན་དུ་ནི་ང་རང་ཚོ་རྒྱ་གར་གཞུང་མང་གཉིས་ཆ་བཀའ་དྲིན་ཆེན་པོ་རེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ད་འདི་སོ་སོ་སྒེར་གཅིག་ལ་ཆ་བཞག་པ་རེད་ཀྱང་འདི་ང་ཚོ་ལག་ལེན་བསྟར་དགོས་འདི་གལ་ཆེན་པོ་མཐོང་ཙང་ཟླ་ཉིན་ལོ་ལས་གཞི་ཞིག་བརྩམས་བྱས། དེ་ནས་རྒྱ་གར་རྒྱལ་ཡོངས་ལ་ཅིག་ཁྱབ་བསྒྲགས་ཡིན་ན་ག་ལ་ག་ཙམ་ཅིག་འགྲོ་ཡོད་རེད། འདི་ང་རང་ཚོ་སྤྱི་ཚོགས་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་པ་གི་གནས་སྟངས་ཀྱི་ཐོག་ལ་ཡིན་ན་འདྲ། ང་རང་ཚོའི་བོད་པ་ལ་ཡང་ཅིག་ཚང་མས་ཀྱི་ཐོག་ལྟ་སྟངས་དང་བརྩི་སྟངས་དེ་ཡིན་ན་ཡག་པོ་ག་ལ་ག་ཙམ་ཅིག་ཆགས་སོང་ལབ་ནི་འདི་ཞུ་ཡ་ཡིན། ཨོ་ཡ། ལགས་སོ། Thank you. ཡ་ཡ་བུ་ག་མ། Thank you. Okay. ལགས་སོ། ཨ་ཤོ་པིང་ཡག་པོ་བྱས་སོང་། མང་པོ་བྱས་སོང་། ཨོ་ད་ཉི་མ་ཁ་ཤས་ཀྱི་ཤོ་པིང་བྱེད་བྱེད་ཡ་ད་ད། ཡ་ཡ། ཨོ་ཀེ། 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 བའི། ད་དེ་ཚར་སོང་། ད་དེ་ཁོང་ཚོ་ཡང་དེ་ལམ་ཁ་བཟོ་ཡ་ཞིག་རོ། སྦིར་ནང་ལོགས་ག་ལ་ན་ད་ལམ་ད་ལོག་ཌའུན་རོ། ཨ་ནི་ཁོང་ཚོ་ལམ་ཁ་དེ་བཟོ་ཡ་འགོ་བཙུགས་ཀྱི་འདུག་ད་ལོག་ཌའུན་དེ་ཡང་ལམ་ཁ་ཡག་པོ་ཆགས་ཡ་འདུག་ད་ལམ་ཁ་ཁ་མ་ཡག་པོ་ད་ཡོད་རེད། ད་ཡར་འགྲོ་ཡ་ཞིག་ ཨོ་ལམ་ཁ་ཡག་པོ་བཟོས་ཚར་ཤག་འདི་སའི་ལམ་ཁ་ཡག་པོ་བཟོས་ཚར་ཤག་ཁྱེད་རང་ཚོ་ལྟ་བ་ཡིན་ན་ད་བིར་ལམ་ཁ་ཡག་པོ་བཟོས་འདུག་ད། འདི་མ་གང་ཚ་ལམ་ཁ་ཡག་པོ་བཟོས་ཤག་ད་ང་འདི་མ་སྒོ་ང་ཉོ་བ་འགྲོ་དུས་སྒོ་ང་ཕར་རྫོགས་ཚར་འདུག་ཚང་མ། ད་ང་འདི་སིན་ཐོ་སླེབས་ཚར། སིན་ཐོ་ལབ་ན་དེ་ག་རང་རེད་དེ། བིར་ལམ་ཁ་བིར་གཞིས་ཆགས་འགྲོ་དགོས་ན་དེ་ཉིན་ཕར་འགྲོ་དགོས་རེད། བི་ལིང་འགྲོ་ཡ་ན་དེ་ཉིན་ཡར་འགྲོ་ཡ་རེད། དེ་ཉིན་ནས་མར་ཅོང་ཏ་ར་འགྲོ་ས་ཡོད་རེད། ད་དེ་འདྲ་དེ་དེ་ལ་ལྟ་བ་ཡིན་ན་ཚོང་པ་ར་སྒོ་ཕྱེ་ཤག་ད་ཁོང་ཚོ་ཆུ་ཚོད་11་བར་དུ་རེད། འདི་ནས་སྒོ་ལྕགས་དྲུག་རེད། དེ་ལ་སྒོ་ང་བཙོང་ཡ་འདུག་གལ་སྲིད་མི་རེ་ཚོ་སྒོ་ང་འདྲ་རག་གི་མེད་ན་ང་ཚོ་སིན་ཐོ་ལ་འགྲིག་འདུག་ད་ཟེར་ལ། སྒོ་ང་འདྲ་དཔེ་ཤ་ན་འོ་ད་དེ་འདྲ་འོ་ར་ཕྱིན་བསྡད་དུ་ཡོད། མཱ་སི་ཌ་བལ་གྱོན་ཡོད། ཨ་ནི་མིག་ཤེལ་ཅིག་གྱོན་བཞག་ཡོད། ཉི་མ་ཡོད་ཚོགས་ཚོགས། ཨོ་ཁེ་ད་ཚར་སོང་། ད་ཉི་མ་ཁ་ཤས་ཤིག་རིང་ལ་པེ་ཀིང་གི་ཤོ་པིང་ཚར་སོང་། ད་ད་ལྟ་དུས་ཚོད་འདི་ལ་ཏིས་ཅིག་ཉེན་ཁ་ཚ་བོ་བྱས། ཨ་ནི་དེ་ཕྱིན་ནས་ང་ཚོ་དེ་ཆུ་ཚོད་9་ནས་11་བར་དུ་དེ་བཟོས་བཞག་ཡོད་རེད། ད་དེ་མགྱོགས་པོ་མགྱོགས་པོ་མེད་པ་ཚར་བ་ཤོག་ལ་སྨོན་ལམ་རྒྱག་ཡིན་གོ། ད་ག་ལོ་ད་ཉི་མ་གི་ཚ་བོ་འདུག་ད་ཚང་མ་མི་གང་ཚ་བི་ཤི་ཆ་མི་གང་ཚ་ནང་ལ་བསྡད་ཡོད་རེད། སོ་སོ་ནང་ལ་དུས་ཚོད་དུས་ཚོད་ལ་མ་སོང་མ་ཐོན་ཆོག་གོ་མ་རེད། སབ་ཇི་ཉོ་ཡ་འདྲ་བོ་ད་སྒོ་ང་ཉོ་ཡ་ནས་རེད། ད་ཤོ་པིང་བྱེད་ཡ་དུས་ཚོད་བྱོས་ར་འོ་དེ་སྤྲད་ཡོད་རེད། ཆུ་ཚོད་9་ནས་11་བར་དུ། སྟོང་པ་འགྲོ་རེད། ད་ཁ་སང་ནས་ང་ཚོ་ཧབ་ཏ་གཅིག་པུ་ལ་ནང་འཛུལ་ཚུད་པ་རེད། ད་དེ་རིང་གཅིག་པུ་ཅིག་ང་མ་ཐོན་ཡིན་དེ་ཕ་ཤོ་པིང་བྱེད་དགོས་འདུག་ད་དེ་ཚང་མ་བན་ཚང་མ་བན། ད་སྐར་མ་ཕལ་ཆེར་ཆུ་ཚོད་10་ཚར་ཡིན་ན་10་ཚར་10་ཚར་འགྲོ་ཡོད་ཅིག་ད་ཚང་མ་བན་རེད། ད་ཚང་མ་བན་བྱེད་དགོས། རྒྱ་གར་ལ་ན་བོད་པ་ལ་ཚང་མ་བན་བྱེད་དགོས་འདུག་ད་ངས་དགོངས་པ་ཟ་འགྲོ་ཚར་ཅིག་འདུག་ད་དེ་ཚང་མ་འགྲོ་དེ་གཅིག་ལ་ལམ་ཁ་ཟུག་འདུག་འོ་དེ་ད། ལམ་ཁ་ཟུག་འདུག་ད་བི་ནང་ལོགས་ལ། Okay, now let's go. Okay, ད་ཚང་མ་ཉོས་ཚར་ཡིན། ད་དེ་དུས་ང་ཚོ་བཀྲམ་ནས་བཞག་ཡིན། ཨ་དེ་ཁྱེར་ཤོག་སེ་ནི་ཊ་ཛར་ཁྱེར་ཤོག་ར། ག་རེ་སབ་ཇི་ལ་གཏོར་དགོས་རེད། ན་མེ། གཏོར་དགོས་རེད། ཨ་ནི། ང་ལ་གཏོར་དགོས་ར། ཁྱེད་སབ་ཇི་ག་འདྲ་ཉོས་ཡ་དཀོན་མཆོག་གསུམ་པོ་ཁྱེད་ལ། ང་འདྲ་བོ་ཞིག་ལ་སྤྲད་ཉོས་མི་འདུག་གི། མང་པོ་དཔེ་དོ། ཨ་ཅེ་ཤར་པ་ཙ་ནི་ཕྱེད་ཀ་ཉོས་ཡིན་པ། ཨ་ལེ། ཕྱེད་ཀ་ནི་བ་ཉོ་ག་མ་འགྲོ་རང་འགྲོ་རེད། མི་འདུག་བ་ལ་ཉོ་ག་འགྲོ་ཡ་མ་རེད་གསུངས་ཀྱི། མི་འདུག་སིན་ཐོ་ལ་ཞུ་ཞུ་མི་འདུག་ཨ་ཅེ་ནས། སབ་ཇི། སིན་ཐོ་ཨེ་འདྲ་འདྲ་བོ་སུ་ཉོ་ག་ང་ནི་ཉོ་མ་ད་འདྲ། མི་འདུག་ལས་ག་ལོ་རེད་ཡ། སབ་ཇི་ཡག་པོ་དགོས་ར་ཞུ་ཞུ་མེད་ན་ཁ་ཆུ། ད་ཚང་མ་ད་ཆེན་པོ་ཆེན་པོ་ཁ་ཅིག་ཡིན་ཤོག་ད་མ་ར་ཆེན་པོ་ཆེན་པོ་རེད་ད་མ་རྒྱག་ད། ཁྱེད་ཚོ་རྫུན་མ་འདྲ་བསྡད་འདུག་རྒྱག་གི་འདུག་རྒྱག་སྙིང་རྗེ་མོ་ཡོད་རྒྱག་གི་མི་འདུག་ད། སྙིང་རྗེ་མོ་ཚང་མས་མཐོང་ཚར་ར་མ་ཆེ་སྙིང་རྗེ་མོ་ཡི་ཟེར་དུས་ག་འདྲས་ཡོད་མེད། ད་ངས་མེ་ཏོག་པོ་ལ་ཏག་ཏག་བཟོ་རུ་ཞུ། སྔོན་ཆད་ན་ལག་ཤུབས་གྱོན་འགྲོ་རྒྱག་ལྐུགས་པ་ལག་ཤུབས་གྱོན། ང་མ་ད་ལག་པ་སེ་ནི་ཊའི་ཛི་བྱེད་རོགས། སེ་ནི་ཊའི་ཛི་ག་ཡི་ལག་པ། མར་སེ་ནི་ཊའི་ཛི་བྱེད་དེ་ནང་སྦུག་ལ་འཛུལ་ད། ལག་པ་བཀྲུས་ག་ཡི་རོགས། ལག་པ་བཀྲུས་གདོང་པ་བཀྲུས། འོ་དེ་ད་བྱེད། དེ་ཨེ་འདྲ་རོ་ཉོ་ཨེ་འདྲ་རོ། ལྗང་གུ་ལྗང་གུ་དེ་ཨེ་འདྲ་རོ་ཕྱེད་ཀ་ཕར་གཡུག་ཡ་རེ་ཤོག Next time you go to the Next time, ག་next time I'm going. No, no, you going. No, no, no chance. Next time, no, you going. Okay. No chance. Next time I'm going. ཡོ་ཡོ་ཨ་མ་ཅི་ར་དེར། ཨ་བུ་ག་མ་ཨ་བུ་ག་མ་སབ་ཇི་ཉོ་བ་བཏང་ར་ཡ། མ་འདྲ་ར། གཅིག་གཅིག་གཉིས་གཉིས་སི་ལ་ཡིན་ད་ར་ཡ། ཨ་ནི་སི་མི་འདུག་ད་མ་འདྲ་ཕྱེད་ཀ་མ་གཡུག་ཡ་རེ་ཤོག་ད་ནི། Next time no going, you okay? I'm going, okay? ཡོད་མ་རེད། ཅན་སི་ཡོད་མ་རེད། No going. ཨ་མ་ཅན་སི་ཡོད་མ་རེད། ཁ་ཅིག་ཅན་སི་ཡོད་མ་རེད། ཁ་ཅིག་ང་གཟབ་གཟབ་ས་ང་ཡག་ས་རེད། ང་འགྲོ་ན་ལག་ཤུབས་ལག་ཤུབས་གྱོན་མི་འདུག་ཁྱོད་ལག་ཤུབས་གྱོན་ལ་ས་ངས་སབ་ཇི་མི་པོ་ར་ལག་པ་འཆང་གྱོན། དེ་ལ་ཉོ་འགྲོ་དེ་ལ་མི་མང་ང་ཉོ་གི་མང་ང་ཡོད་རེད་ཤག་ཧ་གོ་སེ། འགྲོ་ས་མི་འདུག་སིན་ཐོ་འགྲོ་ནི་གླེང་ཡ་ཅི་སིན་ཐོ་དེ་འདི་སྒོ་ང་ཉོ་ག་སིན་ཐོ་འགྲོ་སྐོར་ར་རྒྱག་རྒྱག་ནི་ག་བ་ས། ཁ་ཅིག་ནས། སིན་ཐོ་སྒོ་ང་བཙོང་ཚར་འདུག་ད་མིལ་ག་བ་འོ་མ་ག་བ། Next time no going. འོ་མ་ཁྲི་པ་ཅི། Okay. ད་ང་ད་ལྟ་བི་ཌིའོ་འདི་མཚམས་བཞག་ཡིན་རོ། ཨ་ནི་ད་ལྟ་སབ་ཇི་ཉོ་རྒྱུ་དང་དུས་ཚོད་གང་ཚོད་ད་ལྟ་བལ་ཊི་ནང་ཆུ་བསྲེས་བཞག་ཡོད། ཨ་ནི་ཆུ་འདི་ནང་ལ་སབ་ཇི་འདི་དུས་ཚོད་གང་ཚོད་བླུག་ཡ་ཡིན། ཨ་ནི་འདི་ནང་ལ་ག་ལོ་བེ་ནེ་གར་འགྲོ་བླུག་དང་འོ་དེ་འདྲ་ཞིག་བླུག་ཡ་ཡིན་ར། དོན་ངས་འདི་ལ་ཨ་ཅེ་གིས་བྱེད་ཀྱི་རེད། ད་འདི་ང་རང་ཚོ་བྱས་དུས་ཚོད་སླེབས་ཚར་རེད། ཨ་ཅེ་ནི་ནིའུ་ཡོག་ལ་ཡོད་ར། ཨ་ནི་ད་ནི་ད་བི་ཌིའོ་འདི་དེ་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ནང་ལ་གཟབ་གཟབ་བྱས་བསྡད་རོགས་བྱེད། ཨ་ནི་ག་ལབ་དགོས་རེད། ཕྱི་ལོགས་མ་ཐོན་རོགས་བྱེད། ཨ་ནི་གལ་སྲིད་ད་གལ་ཆེན་པོ་འདུག་ད་ཅིག་སབ་ཇི་ཉོ་ཡ་ད་ཟ་ཡ་བཏུང་ཡ་དེ་ཚོ་དགོས་ར། ད་དེ་ཚོ་རྫོགས་ཚར་དུས་ཨ་ནི་ཉོ་ག་འགྲོ་དགོས་ར། འོ་དེ་ཉོ་ག་མ་འགྲོ་རང་འགྲོ་ར། ཨ་ནི་འོ་དེ་འགྲོ་དུས་ལ་མཱ་སི་གཉིས་སུ་གྱོན། ལག་པ་ལག་ཤུབས་གྱོན་འགྲོ་ན་ཡག་པོ་རེད་ཡ། ང་འགྲོ་ཡིན་ན་ལག་ཤུབས་གྱོན་མེད་དེ་རིང་ཡ། ཡིན་ནའི་ཡར་སླེབས་བྱས་ལག་པ་བཀྲུས་སེ་ནི་ཊའི་ཛི་བྱས་པུ་ར་ཕྱིན་རོ། ད་ད་ལྟ་བིར་ག་ཅིག་གནས་ཚུལ་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་འོ་དེ་བྱས་ནས་ཁྱོད་རང་ཚོ་སྟོན་ཡིན་རོ། ངའི་སབ་སི་ཀ་རའི་བར་མང་པོ་རོ། ཨ་ནི་ཁོང་ཚོ་གང་ཚ་ལ་ཅིག་ད་ལྟ་ང་ཚོ་ང་བསྡད་ས་ས་ཆ་ཅིག་ར་ད་ལྟ་སི་ཅུ་ཨེ་ཤན་ཨེ་འདྲ་ཆགས་བསྡད་ཡོད་རེད་ལབ་ནས་ཡོད། ཚང་མ་ལོ་གཟབ་གཟབ་བྱས་ནས་སྡོད་རོགས་བྱས། ཨ་ནི་ཚང་མ་ལོ་ས་ཆ་ག་བ་སུ་ཡོད་མཁན་གང་ཚ་ཨ་ནི་ཚེ་རིང་ནད་མེད་ཨ་ནི་སྐྱིད་པོ་ཡོང་བ་ཤོག་ཨ་ནི་see you in my next vlog. ཡ་ཡ། བའི་བའི་ཚང་མ་ལོ། ཡང་གི་ལ་ས་མ་སེ། ཡང་ཡང་རྒྱུ་ཅིག་ལབ་རེད། ད་ང་རང་ཚོ་སབ་སི་ཀ་རའི་བར་ལ་ག་ལ། བི་ཊ་མིན་སི། འདི་ག་རེ་ལབ་ན་བི་ཊ་མིན་སི་རེད། བི་ཊ་མིན་སི་ཧོ་ས། ཨ་ནི་ཚང་མ་ལོ་ལ་ནང་ལ་བསྡད་དེ་གང་ལ། ཨ་ནི་སྨན་དཔྱད་བཏང་རོ། ཚེས་པ་10་15་ཡོད་ར། ཟླ་བ་གཅིག་ནང་ཐེངས་མ་གཉིས་ཞག་པོ་15་15་ལ་ཐེངས་མ་གཅིག་བཏང་། སྔོན་མ་ཡིན་ན་ཟླ་བ་གཅིག་ཐེངས་མ་གཅིག་བཏང་དགོས་ར། སྨན་དཔྱད་མང་སྦྱོར་ཡོད་མང་སྦྱོར། འོན་ཏེ། ཨ་ནི་ད་དེང་སང་ན་ཚ་ཏིས་ཅི་ཁ་པས་འདི་འདུག་ཨ་དུག་ཅག་འདུག་ཨ། འོན་ཏེ་ཞག་པོ་15་15་ལ་བཏང་ན་ཡག་པོ་ཡོད་རེད། ཨ་ནི་འདི་མཉམ་དུ་ལ་ར། འདི་ག་རེ། བི་ཊ་མིན་སི། བི་ཊ་མིན་སི་འདི་ར། ཨ་ནི་ཞོགས་ཀས་གཅིག་དགོང་དག་གཅིག་བྱུང་ན། གཉིས་ཟ་འོང་ད། གཅིག་ཟ་ན་འོང་གཅིག་ཟ་ན་འགྲིག་གི་ཡོད་རེད། ཉི་མ་རྟག་པར་གཅིག་གཅིག་ད་ཡིན་གཅིག་མིན་གཅིག་ཟ་བ་རེད། ད་ལྟ་ན་ཚ་དེ་ལ་ར། བི་ཊ་མིན་སི་དེ་དཔེ་ཡག་པོ་ཡོད་ས་རེད་ཚང་མ་ལོ་ལ། ཨ་ནི་ཨ་མ་ལགས་ཀྱི་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན། ཚང་མ་ལོ། སོ་སོ་ནང་གཙང་མ་བཟོ་ཡས་དང་ཨ་ནི་ཁ་ལག་ཞིམ་པོ་ཞིམ་པོ་བཟོ་ཡས་དང་ར། ནང་ལ་བསྡད་བསྡད་གང་ལ་ཨ་ནི་ཕྱི་ལོགས་ལ་མ་ཕེབས་རོགས་གནང་། ཨ་ནི་དཔེ་མི་སྲིད་ད་འགྲོ་གི་དོན་དག་ཆེན་པོ་ཡོད་ན་མ་ཤི་ར། ཨ་ནི་མ་བཏོན་ན་དཔེ་ཡག་པོ་ཡོད་རེད། ཚང་མ་ལ་ཁེ་བཟང་རག་གི་རེད། ཨ་མ་ལགས་ཀྱི་བསླབ་བྱ་ཡིན། དེ་ཡག་ཤོས་ད་སྨན་ཚང་སྨན་མང་པོ་ཞིག་ད་གཅིག་ཟ་འོར་གཉིས་སྨན་མང་པོ་ལབ་ཀྱི་འདུག་ཨ། སྨན་ཡག་ཤོས་དེ་ག་རེ་ཨ་མ་ལགས་ཀྱི་ལབ་ན་ར་བ། ནང་ལ་བསྡད་དེ་ཡག་ཤོས་རེད་ཤག་དེ་སྨན་ཡག་ཤོས་རེད་ཤག་ཧ་གོ་ས། ཨ་ནི་ཚང་མ་ལོ་ལ་ནང་ལ་སྐྱིད་པོ་ཅན་ཞུ། ཨ་ནི་ཨ་མ་ལགས་ཀྱི་བི་ལོག་དེ་ལྟ་སྐྱིད་པོ་ཞིག་ཚོ་ཚོ་མ་འགྲོ་ཅོག་ད་ཨ་ནི་གེས་ལས་སོ་གེས་ད་ལས་སོ། གེས་སོ་ལ་གོ་ཙ་ལས་རང་མི་འདྲ་ཡོད་རེད་ཞུ་དུ་ཉི་མ་ནི་གེས་ད་ལས་ང་འགྲོ་ཡོད་ཨང་། གེས་མི་ཚང་མ་གེས་གོ་ཙ་བེས་ནད་ཁ་ཅིག་གེས་གོ་ཙ་ལས་གི་རེད།